जगह ना फोन करो ले। है जो कौन ना जो। अरे मैडम, आप क्या बोल रहे हैं मैं ये? ཤོག་ད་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 ཨ་བུ་ཚ་ལ་ཤོག་ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ་ང་ཡི། སྔ་དྲོ་བདེ་ལེགས། Good morning ལབ་ད། རྡོ་དེ་ཚོ་དེ་བཞག་དགོས་རེད། ཨོ་མ་མ་དེ་ཚོ་ཨོ་མ་མ་བྱེད་མཁན་དེ་ཚོ་གྲངས་ཀ་བརྩི་དགོས་རེད། Good morning ལབ་ད། Good morning. ད་ད་ང་དང་ངག་དབང་ཚེ་འཕེལ་ང་གཉིས་དགོན་པ་ལ་སྐོར་ར་རྒྱག་ལེ་མཉམ་དུ་ཁྲུས་མཆོད་བཏང་ལེ་ཡིན་པ། ཨ་ནི་ཁྲུས་མཆོད་བཏང་ཨ་ནི་ག་ལ་བར་ད་རྣམ་པ་ཚོ་ལ་ཨབ་ཌེ་ཊི་འགྲོ་གི་ཡིན་རོ། ཚང་མ་ལ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཡན་དང་ང་ལེཊ་ཆགས་སི་རོ། རྣམ་པ་ཚོ་དེ་དུས་རྗེས་ནས་ཧ་གོ་འགྲོ་རོ། ང་ད་ལྟ་མུ་མཐུད་ནས་གཟིགས་རོགས་བྱེད་རོ། བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཧ་གོ་འགྲོ་རོ། ཡ་ཨ་ནི་ཨེ་འདི་འགྲོ་ཅི་རེད་ཤག་རྣམ་པ་ཚོ། ཨ་ནི་ད་ག་ལ་བ་ང་ད་ལྟ་གཞིས་ཆགས་འདུག་ཚུར་སླེབས་ཚར་ཡིན་ཚོང་རྒྱག་ས་ནས་རོ། ཨ་ནི་འདི་ང་ཚེ་འཕེལ་ལ། ཨོ་མ་མ་ཆེན་པོ་དང་ཆུང་ཆུང་ཞིག་ཡོད་རེད། ཨོ་མ་མ་ཆེན་པོ་དང་ཆུང་ཆུང་མང་པོ་ཡོད་ར། ཆེན་པོ་དེ་ཚོ་ཆེན་པོ་ཨོ་མ་མ་སློབ་སྦྱོང་མང་པོ་བྱེད་ཀྱི་ར། ཁྱོད་རང་ཆུང་ཆུང་ད་ལྟ་འཛིན་གྲྭ་དང་པོ་ར། ཨ་ནི་ཁྱོད་རང་ཇུ་མོ་ཆེན་པོ་ཆགས་ན་འཛིན་གྲྭ་12་སླེབས་ར། དེ་ཁྱོད་ཆེན་པོ་ཆགས་ཡོད། ཨོ་དེ་ནི། ང་རང་དགོན་པ་དང་པོ། ཨ་འདི་ད་ད་ལྟ་སྐོར་ར་གཉིས་རྒྱག་ཚར་ཡིན། ཁྲུས་མཆོད་བཏང་ཚར་ཡིན་རོ། རྣམ་པ་ཚོ་འོ་དེ་ཡག་པོ་འདུག་ད་ཡ་ཞོགས་ཀས་སླེབས་ནས་རོ། དགོན་པ་ལ་ཁྲུས་མཆོད་ཨབ་ཌེ་ཊི་འདུག་རྟག་པར་ཞིག་ང་ཞུ་ཡ་ལ། འོ་འདི་གས་ནི་རྣམ་པ་ཚོ་ལ། ཨེ་མེར། ཡ་རྣམ་པ་ཚོ། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་ཆུ་གོ་རོ། རྣམ་པ་ཚོ་བརྙན་ཐུང་འདི་ད་ལྟ་ངས་ཅིག་འདི་ལྟ་བསྡད་ཡོད་ན། རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་མུ་མཐུད་ནས་བརྙན་ཐུང་སླེབས་རེད། རླུང་བུ་དེ་གྲང་མོ་འདུག་ཨམ་ཅོག་པུ་ར་འཁྱག་གི་འདུག་ལས་ཆོག་དགུན་ཁ་དེ་སླེབས་ཤག་ལས་ཆོག་མཐོང་དེ་མི་འདུག་ལས་ཆོག་ཡ་ཡ་ཨོ་ཁེ། ཨ་ཚེ་རིང་། ཞྭ་མོ་གྱོན། ཡ་ཡ་རྣམ་པ་ཚོ། Guys, finally དེ་ད་འདུག་ཕྱིན་ནས་འགྲོ་བསྡད་ཡོད། ཨ་ནི་ཞོགས་ཀས་དགོན་པར་འགྲོ་ནས་མར་སླེབས་བྷི་རེག་ཕ་སི་ཟ་རོ། གདོང་པ་བཀྲུས་མེད་ད་རྣམ་པ་ཚོ་དགོངས་དག་རོ། मुंह धोना आजकल बहुत ठंड है। मुंह धोने के लिए कुछ उपाय नहीं है རོ། གནམ་གཤིས་གྲང་མོ་འདུག་ཡ་ཧ། གདོང་པ་བཀྲུས་ཉོ་བས་ཇོ། ཁ་ཐུག་ཁོ་ར་མར་ཅིང་ཅི་བྱས་ཇོ། ཁ་དེ་ད་བཀྲུས་ད་ཡ་ཞོགས་ཀས་ལངས་ནས་ཡོ། ཨོ། ད་ད་ད་འདུག་ཕྱིན་ནས་ཕ་ཕོན་ཊ་ཅིག་འགྲོ། ཨ་ནི་ཕོན་ཊ་ལ་ང་དེ་མདང་དགོང་གི་དེ་ཞིག་ཁ་སང་ཞིག་ལས་ཀ་འགྲོ་ཐོན་སོང་། འོ་དེ་གི་རི་པོར་ཊི་དེ་ལེན་རོ། དེ་ནས་མཉམ་དུ་རྣམ་པ་ཚོ་ལ་ངས་ཀྱི་གསལ་བསྒྲགས་ཅིག་ཞུ་ཡ་ཡོད་རོ། དེ་ཡང་མཉམ་དུ་གཟིགས་རོགས་གྱིས། ད་ད་ལྟ་ཊེམ་པ་རེ་ཅར་ཞོགས་ཀས་ཀྱི་ཊེམ་པ་རེ་ཅར་ད་ལྟ་12་རེད་ཤག Wow, what a great. ཞོགས་ཀས་ཞོགས་ཀས་རོ་ག་ཚོད་རེད་འདུག་དགུ་རེད་ཅི་རེད་འདུག་ད་ད་ལྟ་12་ཆགས་ཚར་ཞིག་ཡོད། ཨ་མ་གི། གནམ་ཐང་དངོས་གནས་ཁོ་ར་ད་ལག་པ་འཁྱག་ཡ་གི་འདི་སླེབས་ཚར་ཞིག་ཡོད། དེ་གྲང་མོ། ཨོ་དེ་ཡོད་ན་རོ་ཚང་མ་ལྕགས་པོ་ཕྱིན་བསྡད་རོགས་གྱིས་རོ། ཨ་ནི་ད་བུ་ཆུང་བསྟན་དར། བུ་བསྟན་དར་འདུག་ཕྱིན་ད་ནང་ལ་སླེབས་ད་ལྟ་དེ་ཞིག་ལས་ཀ་འགྲོ་རྒྱུ། ཨ་ནི་རྣམ་པ་ཚོ་མཐོང་འགྲོ་རེད་ཡང་ཁ་ཐུག་ཚོང་རྒྱག་ས་ལ་རོ། ད་ད་ལྟ་ཚོང་རྒྱག་ས་ལ་བསོད་ནམས་མ་ཞིག་ཡོད་མ་རེད། བསོད་ནམས་ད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 ་སི་ཊབ་དེ་ཚོ་མཉམ་དུ་བསྡད་རོ། ཨ་ནི་གནམ་གཤིས་ད་ད་ལྟ་དེ་གྲང་མོ་འདུག་ལ་ཟེར་རོ། ཚོང་ད་ཨེ་འདྲ་འདྲ་བོ་ཅིག་རེད་ཤག་ལ་ཟེར་ད། ཨེ་འདྲ་འདྲ་བོ་ཅིག་རེད་ཤག་ལ་དུས་རྣམ་པ་ཚོ་ཧ་གོ་བ་བྱེད་རོ། ཡ་ཨ་ནི། ཨ་འདྲ་འདྲ་བོ་ཅིག་རེད་ཤག་ད་ད་རིང་དཀོན་མཆོག་གསུམ། པྲོ་སེ་ན། ད་ཡར་སླེབས་པ་ད་རོ་པཱ་ལགས་ཀྱིས་ཉེ་བ་ཅིག་སྦག་སྦག་བཙོང་ཚར་ཞིག་ཡོད། བུ་ལར་དེ་བཙོང་ཚར་ཞིག་པཱ་ལགས་ཀྱིས་ཡོད། ངེད་ཀྱི་མེ་ར་ཇཱན་དཀོན་མཆོག་གསུམ། ད་སྦག་སྦག་བཙོང་ཚར་ཞིག་ད་ག་རེ་བྱེད་དགོས་ད། ད་མགོ་ཚོས་མི་འདུག་ད་སྦག་སྦག་ག་འདྲས་ཉོ་དགོས་ཡོད་ཡོད། མགོ་ཚོས་མི་འདུག་རྣམ་པ་ཚོ་གི། སྤྱིར་བཏང་ཆ་ང་རང་ད་ཅུང་བོང་ཆེན་པོ་དེ་འདྲ་ད་ཉོ་ཡས་ཀྱི་འདི་མེད། དམིགས་ཡུལ་དེ་འདྲ་མེད་རོ། ཡིན་ནའི་ད་ཅིག་ཉོ་དགོས་བསམ་བསྡད་ཡོད། ད་སྦག་སྦག་ཞིག་ཉོ་དགོས་བསམ་བསྡད་ཡོད། ད་དགོས་རོ་སྦག་སྦག་ཅིག་ད་དགོས་རོ་ཡ། མ་རེད། འོ་འདི་གི་ནི་ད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 ་འགྲོ་ཡ་རོ། གཅིག་ཕྱིན་ད་རྣམ་པ་ཚོ་མཐོང་འགྲོ། ད་ངས་ཨབ་ཌེ་ཊི་རྣམ་པ་ཚོ་སྟོན་གི་རོ། རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་རྒྱབ་སྐྱོར་བྱེད་རོགས་བྱེད་རོ། After long time ད་ཡང་མོ་ཊ་བཏང་ནས་འགྲོ་རོགས་ཡ། ཉི་མ་ཟླ་བ་གཅིག་གཉིས་ཅིག་གེབ་བཞག་རོགས་ཡ། ད་ཡང་ད་ལམ་ཁ་ད་ང་ཚོ་གཞིས་ཆགས་ལམ་ཁ་དེ་ཡར་རྒྱས་བཏང་ཤག་ཡིན་ནའི་འདི་བར་དེ་ལ་རོགས་སྤང་གོ་འདི་བཟོས་ཞུ་བཟོས་ཤག་ཡ། ཁ་ར་སིར་བེ་ཀར་འགྲོ་རྒྱུ་ཡོ། ཡོད་ཚོགས་དུ་ཡོད་དེ་དཀོན་མཆོག་གསུམ་ག་རེ་པུ་ར་ད་ད་ཨེ་འདྲས་འགྲོ་ཡ་རེད་ཡ། ཇོ་རོ་མོ། ད་ལམ་ཁ་ཡག་པོ་ཡིན་ན་ཡང་སྐྱིད་འདུག་ཡ། བཏང་དུས་ཙམ་པ་ལ། ཨོ་དེ་འདྲས་རེད་ལ་ཡིན་རྣམ་པ་ཚོ་ཆེ། ཨ་ནི་ད་ད་རིང་གི་དེ་འདྲས་འགྲོ། ད་ད་ཏིས་ནང་བི་ཀ་སི་ནང་ལ་ཅིག་འགྲོ་གི་ཡོད། ཀོན་ཊ་འདི་ལས་ཀ་དེ་ཚར་ར། ཨ་ནི་ཁ་ཐུག་འདུག་ཕྱིན་ཕ་བི་ཀ་སི་ནང་འགྲོ་ཤེས་ཡིན་པ། བི་ཀ་སི་ནང་ཅོར་པུར། ང་ཚོ་དམག་མི་སྐད་ཆ་མ་བྱེད། ཉི་མ་ཅོར་པུར་ལབ་གི་འདུག་ཉི་མ་ཅོར་པུར་ལབ་གི་འདུག་དུས་ཚོད་གཅིག་ལ། ད་ཅོར་པུར་ལ་འགྲོ། ཅོར་པུར་ལ་ང་ཅིག་ག་ལོག་རེད། ཨ་ཡུར་ཝེ་དིག་ཌོག་ཊར་ཅིག་འོ་དེ་ང་དང་པོ་ཨེ་པོ་ཊི་མེན་ཊི་ལེན་ཡིན་པ། འོ་དེ་ཐུག་ཡ་ཡིན་རོ། རྣམ་པ་ཚོ་ལ་ངས་ཀྱི་འགྲེལ་བཤད་རྒྱག་ང་ག་ཅིག་ག་འགྲོ་ཡིན་མེད་མ་རེད། ག་འདྲས་འདུག་ཨ་ནི་མོ་རང་ག་འདྲས་བི་ཌི་ཡོ་འགྲོ་ཅིག་ག་འདྲས་བཟོས་བཅུག་གི་འདུག་བཅུག་མི་འདུག་ལྟ་འོ་ར། ད་དང་པོ་ང་ཕར་འགྲོ་པོན་ཌ་ལ་ཅིག་འགྲོ་གི་ཡོད། ཨ་ནི་ཞོགས་ཀས་པོན་ཌ་ལ་ལས་ཀ་འདི་ཚར་ན་ཨ་ནི་ཁབ་ཏུ་ཕར་འགྲོ་གཞན་ཡིན། ཨ་ནི་སྟོན་གོ། Okay, let's see, hope for the best. Let's go, you know. So weather is amazing, cool, man. Happy New Year ཚང་མ་ལ་རོ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་Happy New Year། ལྷན་རྒྱས་ཚང་མ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསམ་དོན་པུ་ར་འགྲུབ་པ་དང་རོ། ཨ་ནི་རྣམ་པ་ཚོ་ལ་ཝིཤ་བྱས་བྱས་ར་མ་སོང་རོ། ཨ་ནི་ག་ལ་འོ་རེད། ད་ལའིབ་ནང་ལོགས་ལ་ད་ཡག་ག་བྱུང་གི་རེད། སྡུག་ག་བྱུང་གི་རེད། རྟག་པར་ཡག་ག་བྱུང་ན་ནི་མི་ཚེ་ལ་དེ་ཧ་གོ་མི་འདུག་མཚམས་མཚམས་up and down འདྲ་བོ་ཆགས་པ་ཡིན་ན་ཡང་དེ་ཅི་འདི་འདུག་ཨ་ཡང་ག་ལ་འོ་རེད། དེ་ལའིབ་འདི་འགོ་ཚུགས་འདུག་ད་ལའིབ་ག་འདྲས་འགྲོ་གི་ཡོད་མེད་དེ་ཏིས་འགོ་ཚུགས་འདུག་དེ་གི་རྣམ་པ་ཚོ་དེ་འདྲས་ལ་བེལ་ཀུལ་སི་ཊེ་རེས་མ་ལེན་རོགས་བྱེད་རོགས། ལའིབ་མཚམས་མཚམས་སྐྱིད་པོ་ཡོང་གི་རེད། མཚམས་མཚམས་སྡུག་པོ་ཡོང་གི་རེད། དེ་འདྲས་ལ་བུ་ཆུང་ང་རང་གི་ཨེ་ཌ་ཝའི་སི་ཡིན་རོགས། དེ་ད་ག་ལ་འོ་སེམས་ནང་སྡུག་བསྔལ་འདྲ་བོ་དེ་འདྲས་འཁྱེར་ནས་བསྡད་ན་རོགས། སོ་སོ་སྡུག་གྱོང་རག་རོགས། དེ་ལས་སེམས་པ་དེ་ཕར་སྐྱིད་ཕྱིན་བསྡད་རོགས། མ་རེད། འོ་དེ་འདྲ་བོ་ཅིག་ཡིན། ཨ་ནི་ལོ་གསར་པ་ལ་ད་ཚང་མ་ད་ལོ་རྙིང་པ་དེ་ཚོ་རྫོགས་ཚར་རེད། རྫོགས་ནས་གསར་པ་སླེབས་ཚར་རེད། ད་ཉི་མ་གསུམ་བཞི་འགྲོ་ཚར་རེད། ད་ཡིན་ནའི་རོ་ཨ་བ་ཀུན་དགའ་གི་ཕེ་མི་ལི་མེམ་བར་སི་ལ་ད་ངས་ཀྱི་ང་རང་ངོས་ནས་ཝིཤ་བྱས་ར་མ་སོང་། འོ་འདི་གི་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་སྡུག་ག་བྱེད་རྒྱུ་པུ་ར་དྲན་པ་བརྗེད་རོགས། ཨ་ནི་གསར་པ་ཅིག་ལས་འགུལ་ཅིག་སྤེལ་ཏེ་ངས་གལ་ཆེན་པོ་རེད་མཐོང་གི་འདུག་ཨོ། ཡ་ཨ་ནི་དེ་འདྲ་ཆགས་སྲིད་གི། ལེགས་སྦྱར་ཞོ་ཞོ་ལེགས་སྦྱར་རོ་སྤྲད་ཞོ། ཨ་ཡེ་ཇོ་ལགས་ཇོ་རོ། ཨ་ཡེ་ཡ། མ་རེད་ཡ། ནིའུ་ཡར་ལ་ད་རོ་ཨ་དེ་འདྲ་སྤྱི་བཏང་ད་ཨེ་འདྲ་འགྲོ་ཅིག་རོ་ཡ། ལོ་གསར་པ་ལ་དེ་བཏང་པ་ལ་ད་ཅིག་གསར་པ་འགྲོ་ཅིག་དགོས་ཡོད། ཅིག་འགྱུར་བ་ཅིག་བཏང་དགོས་ཡོད་ལ་འོ་རོ། ད་འགྱུར་བ་ད་བཏང་ཡ་ད་ག་ཡོད་མ་རེད། ཡིན་ནའི་ད་ཕེར་བི་ཅིག་སེམས་པ་ནང་ལ་ཅིག་དྲན་ཁ་ཅིག་འོ་རོ། ད་ལོ་གསར་པ་ལ་ཅིག་ད་ཅིག་བྱེད་དགོས་ཡོད་ལ་ཡ་ཞོ། ད་ལོ་རྙིང་པ་ལ་ཕྱིས་ཙང་ཡིན། ད་ལོ་གསར་པ་ཡན་ང་ཚོ་ལོ་ཡར་ཡར་ཡར་འགྲོ་འགྲོ་འོར་ད་དཀོན་མཆོག་གསུམ་ཨ། ཇོ་རོ་མོ་ད་ང་ཚོ་གི་དཀོན་མཆོག་གསུམ་ལོ་ག་རུ་སླེབས་ཚར་འདུག་ད་ཇོ་རོ་མོ་འདུག་ད་དུས་ཡོད་ཧང་འགྲོ་སང་བསྡད་བསྡད་ཇོ། དཀོན་མཆོག་གསུམ་ཨ་35་པར་ཆ་འགྲོ་ཡ་ཇོ་ད། ཇོ་རོ་མོ་ཞེ་ན་རེད་ད་དཀོན་མཆོག་གསུམ་ཨ། ངན་པ་རེད། ལོ་ཡར་ཡར་སླེབས་འོ་རོ། ག་ཡ་ཅིག་ད་མི་འདུག་ཨ་ཡ་ད། ཉི་མ་དེ་བསྡད། ཉི་མ་དེ་འགོ་ནི་རང་ཅག་ལིག་མ་ར་ཡ་ལོ་དེ་ཡ། ད་ཡར་འགྲོ་ཤེས་རོ། དེ་གི་ནི་རྣམ་པ་ཚོ་ལ་ད་ཡག་པོ་བྱས་དེ་ལས་འགན་རེད། ཨ་ནི་མི་མེན་གཙོ་བོ་དེ་ག་རེད། ད་མི་ལ་གནོད་མ་སྐྱེལ་རོ། ཕན་མ་ཐོགས་ན་གནོད་མ་སྐྱེལ། ངས་ཀྱི་ད་ག་རང་ང་རང་གི་ད་ག་རང་རོ་ཅིག་ང་བསམ་དེ་གི་གོ་འགྲོ་ན་རོ། མི་ལ་ཕན་མ་ཐོགས་ན་རོ་གནོད་མ་སྐྱེལ། དཀྲུག་ཤིང་མ་རྒྱབ་མ་རེད། ཨ་ནི་ག་དུས་ན་ཉི་མ་གཅིག་འདྲ་བོ་བསྡད་ད་ར། ཨ་ནི་དཔེ་སྐྱིད་པོ་ལའིབ་ཁོ་རང་རོ། ཡ་ང་རང་གི་སེམས་པ་ལ་ཨེ་འདྲ་འདྲ་བོ་བསམ་གི་འདུག་རོ། གཞན་པ་ཅིག་ཞུ་ཞུ་བྱེད་དགོས་རེད་དེ་འདྲ་ངས་ཁྱེད་བསམ་གི་མི་འདུག་བྱེད་མཁན་འགྲོ་ན་ཡང་མཚམས་མཚམས་སོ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 ་གི་ཅིག་སེམས་པ་ནང་བསམ་པ་དང་ཡང་ཁ་ཤས་བྱེད་མཁན་དེ་འདྲ་ཡོད་རེད། གཞན་ནོར་མལ་འདྲ་བོ་བསྡད་པ་ཡིན་ན་ཕན་མ་ཐོགས་ན་རོ་གནོད་མ་སྐྱེལ་མ་རེད། མི་ལ་ཁ་མ་བཏང་། དེ་ཚོ་རེད། ནི་ངས་ཀྱི་ད་རང་ནིའུ་ཡར་གྱི་ཨེ་ཌ་ཝའི་སི་ལ་ནི་ད་རང་ཡིན་རོ། ཨ་བ་ཀུན་དགའ་ཆེ་ནལ་གྱི། ཚང་མ་ལ་བཀྲ་ཤིས་བདེ་ལེགས། ये मैडम से अभी बात हो चुका है, लोकेशन भेज दिया मेरे को रो। ལམ་ཁ་ལོ་ཀེ་ཤན་སྟོན་ད་ལན་པ་ང་དེ་དེ་པར་དེ་དྲུག་དེ་ཇོ་ཡ། ད་ང་ད་ན་དེ་དེ་འགྲོ་དེ་ཡོད། ཧ་བ་པུར་ནས་དེ་ནི་ཕར་འདུག་ཕྱིན་འགྲོ་དེ་ཡོད། ད་ད་ན་ཕ་ཡི་བི་ཀ་སི་ན་གར་ལ་ང་ལས་ཀ་བྱེད་ཡོད་ལ་སོ། ཞོགས་ཀས་པོན་ཌ་ག་ཅིག་ལས་ཀ་ད་ཚར་སོང་རོ། ད་ད་ན་ཕ་བི་ཀ་སི་ན་གར་འགྲོ་དེ་ཡོད། ཨ་ནི་བི་ཀ་སི་ན་གར་ལ་མེ་ཌམ་དེ་གིས་ང་ལམ་ཁ་དེ་ཞིག་མགོ་མ་ཚོས་དུས་ནི་མེ་ཌམ་སྐུ་ཅིག་ང་ལོ་ཀེ་ཤན་བཏང་ད་ལན་པ། ད་མོ་ང་ལོ་ཀེ་ཤན་བཏང་སོ་ཅེ། ད་འགྲོ་ཡ་རེད་ལེ་ཉ་ལ་རེད་ལེ། དེ་ད་ཆུ་ག་རུ་སླེབས་ཚར་འདུག་ཟམ་པ་ལ། ཨ་ནི་རྣམ་པ་ཚོ་དེ་མཐོང་གི་ཡོད་ན་དེ་ད་ད་ལེ། ཧ་བ་པུར་ལ་རོ། ཧ་བ་པུར་ལ་ཧ་བ་པུར་ཤོ་ལ་རོ། ཧ་བ་པུར་ཧ་བ་པུར་སླེབས་ཚར་ཡིན་ལན་པ། ཡ་ཧ་བ་པུར་ནི་ག་ལ་འོ་རེད། བྲག་པ་ཐར་ཤོ་ལ་ཉི་མ་ཅན་ག་ལ་འོ་རེད། སྐོར་ར་སྐོར་རྒྱ་བཅུག་དུ་ཡོད། ཧ་བ་པུར་བྲག་པ་ཐར་བྲག་པ་ཐར་ལ་ན་གཉིས་མ་ཤོ་མ། ང་ཚོ་དེ་ལ་བྲག་པ་ཐར་གཅིག་ཕ་ནི་བི་ཀ་སི་ན་གར་གཅིག་ཡོད་རེད། པོན་ཌ་ནི་གཅིག་ཡོད་རེད། ཨ་ནི་པུར་བ་ལ་ནི་གཅིག་བྲག་པ་ཐར་གཉིས་ཡོད་རོ། གོ་ན་བཅུག་དུས། हाँ पुर पहुंच गया तो फिर डाक पत्थर पहुंचेगा ना, फोन करो ले। कौन ना। अरे मैडम, आप क्या बोल रहे हैं ले मैं ये? अरे कोई नहीं, कोई नहीं, मैं आपको लोकेशन भेजता हूँ सा। दिमाग खराब यार, क्या बता रहा है यार, क्या समझ में आ रहा है यार, कुछ समझ में नहीं आ रहा है भाई साहब। ये पूरा रिपोर्ट लेन से बस हो गया। ཝའོ། གནམ་གཤིས་ཆིལ་རེ་ཞིག་གི་ང་ད་ལྟ་ཇ་ཀེཊ་སྐོར་གྱོན་བསྡད་ཡོད། ད་བྱ་བ་རུ་མོ་ཏིང་ཏིང་ཆུ་བོ་རྣམ་པ་ཚོ། སྨོན་ལམ་རྒྱག་རོགས་བྱེད་རོ། ག་རེ་མག་ས་གང་འགྲོ་གི་ཡོད་མེད་རྣམ་པ་ཚོ་ཧ་གོ་བ་བྱེད་ཨ་ལོ། རྣམ་པ་ཚོ་ངས་འགྲེལ་བཤད་རྒྱག་བ་ཉན་འདུག་མགོ་ནས་ཞུ་དང་ཟེར་རོགས་བྱེད། རེད་མ་རེད། ཡ་ཨ་ནི་ཨོ་ཁེ། Let's see. ད་འདུག་ཕྱིན་ནས་ཊེ་པན་སི་ཀུལ་ལས་ས་ཆ་འདི་སླེབས་ཟེར་བ། ང་བི་ག་སི་ནང་སླེབས་ཚར་ཡིན། ཐོག་མའི་ཇོ་དེ་ཅིག་ལོ་ཀེ་ཤན་མགོ་ཚོས་མི་འདུག་མོ་གི་རོ་ལོ་ཀེ་ཤན་ཁྱད་མཚར་པོ་ཞུ་སྟོན་གི་འདུག་ཡོ། ད་མོ་ག་བ་ར་ཅིག་ཡོད་ན་སྨན་ཁང་དཀོན་མཆོག་གསུམ་མགོ་ཚོས་མི་འདུག་ཊེ་པན་སི་ཀུལ་གི་ཨ་སི་པ་སི་ཧེ་ས་ད། Guys, finally དེ་ད་ང་བི་ག་སི་ནང་སླེབས་ཟེར་ར། མེ་ཌམ་ཐུག་སོང་། ཨ་ནི་མེ་ཌམ་ལ་ད་འདུག་སེ་བྱས་ནས་ཨེཌ་ཝའི་སི་ལེན་ཡིན་པ། མེ་ཌམ་ནང་འདི་འདྲའི་འདྲ་ཞིག་འདུག་ད་དེ། Guys, finally ད་དེ་ང་མོ་ནང་ཐུག་སོང་། ཨ་ནི་དེ་པུ་ར་ཚ་ཟེར་བ་ལས་ཀ། དེ་འདྲ་དེ་མོ་འགྲམ་ལ་ང་འདི་ཉོ་བ་ལེན་པ་ཡན་ད་ཅི་ད་ནི་ད་ག་ལ་འོ་རེད། ཤུ་གར་གྱི་ད་ལྟ་ཨ་ཡུར་ཝེ་དིག་གི་སྨན་ཡོད་རོ། ད་ལྟ་མོ་རང་ག་ཅིག་དེ་ད་ང་ད་ལྟ་དེ་རིང་ནས་གཞི་ནས་གོམ་པ་རྒྱག་འོ་རེད། ཡིན་ནས་ད་འདི་ག་ཅིག་རེ་སི་པོན་སི་དེ་ག་འདྲས་འདུག་ཅིག་ལྟ་ར། ཨ་ནི་ངས་རྣམ་པ་ཚོ་ལབ་འོ་ར། རི་ཀོ་མེན་ཌི་བྱེད་གོ། སྤྱི་བཏང་ནས་མོ་རང་ག་ཅིག་དེ་ཡག་པོ་ཡོད་རེད་འགྲོ་ཅིག་ལབ་ནས་ངེད་ཀྱི་ད་ལྟ་ཨ་ཕ་གི་ད་ལྟ་སྤུན་ཀྱག་འགྲོ་ཨ་ཅག་པི་གི་ལ་ནས་སའུ་ཐི་སྡེ་བ་ཡོད། སའུ་ཐི་ནས་ས་སྡེ་བ་ནས་མངགས་འདུག་བི་ཀ་སི་ན་གར་སའིཌ་ལ་མངགས་འདུག་ཨོན་ལའིན་ཐུ་རུ། ཨ་ནི་རིན་པོ་ཆེ་དེ་ནི་མང་པོ་ཟ་གི་ཡོད་ས་ར། དེ་གི་རི་ཀོ་མེན་ཌི་ཡག་པོ་ཡོད་ས་ར། དེ་ཁབ་དེ་མང་པོ་རྒྱག་ན་ཡང་དེ་གཟུགས་པོ་ཏག་ཏག་བཟོས་ལབ་འདུག་དེ་གི་དེ་ཚོ་གི་ཡང་དེ་ཅི་ཉུང་བ་ཡོད་འགྲོ་ལབ་འདུག་བྱས་ཙང་འོ་འདི་གི་ཨ་ནི་ད་ལྟ་ད་དེ་རིང་ཉོས་ཡིན་རོ། ཨ་ནི་རྣམ་པ་ཚོ་ལྟ་འོ་རོ་ག་འདྲས་འདུག་ཨ་ནི་རི་ཀོ་མེན་ཌི་ཡག་པོ་ཆགས་ན་རོ། ཨ་ནི་རྣམ་པ་ཚོ་ལ་ངས་ཤེར་བྱེད་དགོས་མ་རེད། ཡ་ཨ་ནི་འདི་རེད་འགྲོ་ཅི་ཡིན་ཚལ་ལ་ཞུ་སྒོར་སི་གི་མེ་ཌམ་སྐད་གྲགས་ཚ་བོ་དེ་ཇོ་རོ་མོ། ཡ་ཡ་ཨ་ནི་རྣམ་པ་ཚོ། ཨ་ནི་འདི་འདྲས་རེད་ཤག་ད་ཉིན་གུང་རོ་ཧིཊ་དགའ་རོ་འདུག་ད་ཡ། ཚད་པ་དགའ་རོ་ཚ་བོ་འདུག་ད་གལ་མི་འདུག་ད་ལས་ཀ་ཚར་སོང་། ད་ལྕགས་སའི་ནང་ལོག་འགྲོ། ད་སྐབས་དུས་ནང་ལ་སླེབས་ནས་སྨན་འདི་སྤྲད་ཟ་རོ། ད་མོ་གི་ལབ་ན་རོ་ག་ལོ་དུ་ལབ་ན་རོ་རྒྱ་གར་སྨན་པུ་ར་ཟ་འོ་མ་རེད་ཟ་ད། རྒྱ་གར་སྨན་གཡུག་ཟ་ད་བེད་སྐོར་ཧོ་ལོ་པེ་ཐིག་ད་ཁོང་ཚོ་ཁོང་རང་ཚོ་ཕར་ཚུར་ཀོམ་པི་ཊི་ཤན་ཞུ་འགྲོ་གི་འདུག་ད་རྒྱ་གར་སྨན་བཅས་ཟ་འོ་མ་རེད་ཟ་གཡུག་ཞོག་ཟ། ད་འདི་ལ་ང་ལ་4000་སྐྱེལ་ག་ཞོག་ཟ། Happy New Year, Happy New Year, ཚང་མ་Happy New Year. Finally དེ་ད་འདུག་ཅི་ནས་དེ་རིང་ཡང་ག་ལེ་ཁྲོམ་ལ་འགྲོ། ལས་ཀ་པུ་ར་འདུག་ཅི་ཚར་ཟེར་ར། ཨ་ནི་དེ་ནང་ལ་འདུག་འགྲོ་ཡི་ར། ཨ་ནི་ལས་ཀ་ཡག་པོ་ཆགས་སོང་། ཨ་ནི་ད་ད་ལྟ་ཟ་ཁང་འདུག་རང་ཅག་སླེབས་པ། After long time, welcome back to my new episode. ཚང་མ་དགོང་དྲོ་བདེ་ལེགས་རོ། ཨ་ནི་ད་ད་ལྟ་འདུག་ཅི་ནས། ད་བརྙན་ཐུང་རིང་པོ་ཆགས་ཀྱི་འདུག་རོ། ཨ་ནི་གལ་སྲིད་རྣམ་པ་ཚོ་གིས་ད་ལྟ་ངེད་ཀྱི་དེ་རི་ཀོ་མེན་ཌི་བྱེད་དགོས་རོ། གལ་སྲིད་ཡག་པོ་ཡོད་ན་ངེད་ཀྱི་རྣམ་པ་ཚོ་ལ་ངེད་ཀྱིས་སྟོན་དགོས་རོ། མ་རེད། གལ་སྲིད་རྒྱ་སྨན་ཟ་བ་ལས་དེ་དེ་འདྲའི་འགྲོ་ཟ་བ་ཡིན་ན་གནོད་ཉུང་བ་ཡོད་རོ། འོ་དེ་གལ་སྲིད་ཡག་པོ་ཡོད་ན་ངས་རྣམ་པ་ཚོ་ལ་རི་ཀོ་མེན་ཌི་བྱེད་དགོས། བྱེད་མི་ཐུབ་ཨ་ནི་དེ་ལས་ཕྱི་མ་ཅིག་ཆོ་མེད་རོ། ཨ་ནི་གལ་སྲིད་བརྙན་ཐུང་དེ་ད་རྒྱུན་རིང་པོ་བྱས་ནས་སླེབས་ཡོད་རེད། མ་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ངའི་བརྙན་ཐུང་འདི་ལ་ད་ཡག་པོ་ག་བྱུང་ཤག་སྡུག་ཅག་ག་བྱུང་ཤག་རྣམ་པ་ཚོ་གིས་ལབ་རོགས་གྱིས། ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བནྡེ་མཱ་ཏ་རམ། ནེག་སི་ཝི་ལོག་ནང་འདུག་ཅིང་མཇལ་ཡོང་། ད་འདི་ང་རང་གི་ད་ལྟ་ཟ་ཁང་ནང་སླེབས་བསྡད་ཡོད། རྣམ་པ་ཚོ་མཐོང་གི་ཡོད་དྲན་གྱི་ཡོད་ཀྱི། ད་ད་ལྟ་ང་ཟ་ཁང་ནང་ག་འདྲས་སླེབས་བསྡད་ཡོད་ན་ཁ་སང་ཁ་རང་ཚོང་རྒྱག་ས་ལ་ཡོད། ད་ད་ལྟ་ཟ་ཁང་ནང་། That's why that is a life ལབ་འདུག་ཨོ་ཁེ། བཱའི་བཱའི། ཚེ་རིང་། བནྡེ་མཱ་ཏ་རམ། བཀྲ་ཤིས་བདེ་ལེགས།